ཆོས་རྗེ་སྲོང་བཙན་སྒམ་པོ་ཡར་སྔོན་ན་བོད་ལ་ཡི་གེ་ཡོད་ནི་རེད་ཡོད་ནི་མ་རེད། ཁར་སང་དེ་རིང་དྲ་ཐོག་ནི་དེ་མང་བཟོ་ཁུ་ཁུ། ཆོས་རྒྱལ་སྲོང་བཙན་སྒམ་པོ་ཡར་སྔོན་ན་བོད་ལ་ཡི་གེ་ཡོད་ན་འདྲ་མེད་ན་ཆི། ཁར་སང་དེ་རིང་འཛམ་བུ་གླིང་ན་ཡིག་རིགས་མི་འདྲ་བ་200་ལྷག་ཟིག་ཡོད་ནི་རེད། དེའི་ནང་ནས་ལོ་སྟོང་གི་ལོ་རྒྱུས་ཡོད་ནི་ཡིག་རིགས་50་མ་གཏོགས་ཡོད་ནི་མ་རེད། ཡང་ཡིག་རིགས་50་དེའི་ནང་ན་ཐུན་མོང་མ་ཡིན་པའི་ཡིག་གཟུགས་ཀྱི་ཁྱད་ཆོས་མི་འདྲ་ནི་དེ་མོ་བོའི་ཡིག་རིགས་15་མ་གཏོགས་ཡོད་ནི་མ་རེད། ཡིག་རིགས་15་བོ་དེའི་ནང་ན་ཁ་སང་དེ་རིང་ཨུ་ཟོས་བཀོལ་སྤྱོད་གོ་ནོ་བོད་ཡིག་འདི་ཡོད་ནི་རེད། ད་བོད་ཡིག་འདིའི་རིན་ཐང་ལོ་རྒྱུས་ཟིག་བཤད་ན་དེ་མོ་རེད། དེ་མི་ཚད་གི་བོད་ཀྱི་ཡི་གེ་འདི་འཛམ་བུ་གླིང་ན་འབྲི་མི་ཐུབ་ནི། ཁིར་གིས་བརྗོད་མི་ཐུབ་ནི་དེ་མོ་ཟིག་གཅིག་ར་ཡོད་ནི་མ་རེད། འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་གསུམ་གི་ཡ་གྱལ་སངས་རྒྱས་ཆོས་ལུགས་ཀྱི་བཀའ་དང་བསྟན་བཅོས། ཆོས་གོ་ཚང་བ་ཐམས་ཅད་བོད་ཀྱི་ཡིག་ཐོག་ན་མ་གཏོགས་འཛམ་བུ་གླིང་མི་རིགས་གཞན་པ་སུ་ཟིག་གི་ཡིག་ཐོག་ན་ར་ཡོད་ནི་མ་རེད། དེ་ཁ་སང་དེ་རིང་བོད་ཡིག་འདིའི་བཀའ་དྲིན་རེད། བོད་ཡིག་འདིའི་བྱས་རྗེས་རེད། བོད་ཡིག་འདིའི་ཡོན་ཏན་རེད། དེའི་ཁུ་གི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་ལ་ཡི་གེ་མེད་པའི་དབང་དུ་བཏང་ན་ཡང་བོད་ཀྱི་ཡི་གེ་འདི་གསེར་འོད་ལམ་ལམ་འཕྲོ་བའི་གཟི་བརྗིད་དང་ཞལ་འཛུམ་འདི་ནམ་ཡང་ཡལ་བ་མེད་པ་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་ལ་ཡི་གེ་ཡོད་པའི་དབང་དུ་བཏང་ན་ཡང་བཟང་ཐོག་ལ་བཟང་དང་ཡག་ཐོག་ལ་ཅན་དུ་མི་འགྱུར་བའི་ངེས་པ་ག་ལ། ད་དྲ་ཐོག་ནས་བོད་ཀྱི་མཁས་པ་ཡིན་ཟེར་གོ་ནི། བོད་ཀྱི་ལོ་རྒྱུས་ར་རིག་གནས་ཤེས་ཟེར་གོ་ནི་རིགས་ཀྱིས་ཡར་བཤད་གི་མར་བཤད་ན། ད་ཁྱེད་ཆོ་ཅན་པོ་ཅང་མི་ཤེས་ནི་རིགས་ཀྱིས་ད་ཡར་གི་ཁ་བཤད་ཅིག་མར་གི་ཁ་བཤད་ཅིག་ད་ཅང་ཁ་གི་རྩ་འདྲ་འགྲོ། རང་རང་ང་རང་ཚུགས་ཡོད་ནི་མ་རེད། ད་དེ་མོ་ཡིག་ཡར་གི་ཁ་བཤད་དུས་མར་གི་ཁ་བཤད་དུས་རྒྱུ་ཡོད་ནི་མ་རེད་ཨ་ཡེ། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་ལ་ཡི་གེ་མེད་གི་ཟེར་བློ་ཕམ་བྱེད་ཉན་ནི་མ་རེད། དེའི་ཞོར་བོད་གི་ཡི་གེ་མཐོང་ཆུང་ཡེད་ཉན་ནི་མ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་ལ་ཡི་གེ་ཡོད་གི་ཟེར་ཡ་ག་ཡི་ད་ལི་དབྱངས་གསལ་34་འདི་དག་འདི་སྣང་མེད་ལ་འཇོག་རྒྱུ་ཡང་གཏན་ནས་ཡོད་ནི་མ་རེད། དེ་ཚང་མ་ནོར་འཁྲུལ་རེད། གཙོ་བོ་ད་ལྟ་ཤེས་དགོས་འདི་རེད། མགོ་གོང་བ་ཁྱེད་ད་སོང་ད་ཟེར་བཤད་ད་ཁ་ཟེར་དྲི། བ་གི་དྲ་ཐོག་ནས་ཁྱོད་འདི་མོ་སྐྱིད་པོ་བཤད་ནས་དེ་བོ་སུ་བོ་བཤད་ནས་བ་གི་འདི་མོ་གནད་ལ་འཁེལ་ནས་བཤད་ནི་ཟིག་བ་མེད་ནི་འདྲ་ཟེར་དྲི། ད་དེ་མོ་དེ་གར་གི་ཁྱེད་ཀྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་ལ་ཡི་གེ་ཡོད་མིན་དེ་ཁྱོད་གཉིས་ཀ་འདྲ་ཟིག་གི་བཤད་དགོས་ནི་ཟིག་མ་རེད། ཁྱོད་གཉིས་ཀ་འདྲ་ཟིག་གི་སེམས་ཁུར་དགོས་ནི་ཟིག་མ་རེད། ད་ཁ་སང་དེ་རིང་བོད་ཁ་བ་ཅན་གི་ཁ་ཚ་དགོས་གཏུག་གི་དོན་དག་ཆི་ཟིག་རེད་ཟེར་ན། ད་ཞ་ཡི་ཆོ་ཁ་ནང་བོད་སྐད་ཅིག་འཇོག་རྒྱུ་དེ་ད་ཞེ་གི་གལ་ཆེ་གི། ད་དེ་ཡ་ན་ཁྱེད་སེམས་ཁུར་སྤྲད་གི་མ་འདུག་ཁྱོད་དེ་ཚོ་གི་ཡོན་ཏན་འདྲ་ཡོད་ནི་མ་རེད། འགན་ཁུར་འདྲ་ཡོད་ནི་མ་རེད། ད་ཁྱེད་ཀྱི་ཁྱིམ་ཚང་འདི་ཧྲ་འཛའ་གི་ཞ་ཡི་ཆོ་ཁ་ནང་བོད་སྐད་ཅིག་ཡ་ཞོག་གི་དེ་རེད་ལ།